བོད་ཀྱི་ཕལ་སྐད་སློབ་དེབ། སྐྱེས་ཐེངས་གཉིས་པ། བོད་ཀྱི་ཕལ་སྐད་སློབ་དེབ། སྐྱེས་ཐེངས་གཉིས་པ། སློབ་ཚན་དང་པོ། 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 ཀ་ཡེ་བཀྲ་ཤིས་བདེ་ལེགས། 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 འབོད་སྒྲ། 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 ཀྱེ། ཀ་ཡེ། ཀ། ཝ་ཡེ། ཀྱེ། ཀ་ཡེ། ཀ། ཝ་ཡེ། ཀྱེ། ཀ་ཡེ། ཀ། ཝ་ཡེ། འབོད་པ་གསལ་བྱེད་ཀྱི་ཕྲད་བཞི་ཡིན་ནོ། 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 རྫོགས་ཚིག་11། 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 གོ་ངོ་དོ་ནོ་བོ་མོ་འོ། རོ་ལོ་སོ་ཏོ། གོ་ངོ་དོ་ནོ་བོ་མོ་འོ། རོ་ལོ་སོ་ཏོ། གོ་ངོ་དོ་ནོ་བོ་མོ་འོ། རོ་ལོ་སོ་ཏོ། རེ་ཞིག་བརྗོད་དོན་རྫོགས་པར་སྟོན་པ། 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 ཀ་ཡེ། རྣམ་པ་ཚོ། བཀྲ་ཤིས་བདེ་ལེགས། ཀ་ཡེ་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། ཀ་ཡེ་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། ཕྱག་དཔེ་ནང་བྱོན་རོགས། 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 ཝེ། སློབ་གྲོགས་ཚོ། ག་རེ་བྱེད་ཀྱི་ཡོད། ཝེ། སློབ་གྲོགས་ཚོ། ག་རེ་བྱེད་ཀྱི་ཡོད། ཝེ། སློབ་གྲོགས་ཚོ། ག་རེ་བྱེད་ཀྱི་ཡོད། ཀ་བཤད་བྱེད་ཀྱི་ཡོད། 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 ཀ་ཡེ། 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 རྣམ་པ་ཚོ། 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 བཀྲ་ཤིས་བདེ་ལེགས། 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 སློབ་གྲོགས། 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 ཀ་བཤད། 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 རྐྱང་པ། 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 ཀ་མད་སུམ་ཅུ་ཆ་ཚང་ལ་རྒྱབ་ཀྱི་ཡོད་པས། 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 ཀ་སྡེ་རྐྱང་པ་ལ་རྒྱབ་ཀྱི་ཡོད། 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 ཀ་རྩོམ་རྒྱབ་ཡག་དཀའ་ལས་འདུག་གས། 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 ཀ་ཕྲེང་ཆ་ཚང་ལ་བྲིས་ན་ཏོག་ཙམ་འདུག་ཀ་ཕྲེང་ཆ་ཚང་ལ་བྲིས་ན་ཏོག་ཙམ་འདུག་ཀ་ཕྲེང་ཆ་ཚང་ལ་བྲིས་ན་ཏོག་ཙམ་འདུག་ཕ་གིའི་ཀ་པོད་ལ་བསྡད་ན་བཟང་བ་འདུག་ག་ཕ་གིའི་ཀ་པོད་ལ་བསྡད་ན་བཟང་བ་འདུག་ག་ཕ་གིའི་ཀ་པོད་ལ་བསྡད་ན་བཟང་བ་འདུག་ག་ཀ་པོད་ལ་ལྷགས་པ་ཚ་པོ་འདུག་ཀ་པོད་ལ་ལྷགས་པ་ཚ་པོ་འདུག་གོ་ཀ་པོད་ལ་ལྷགས་པ་ཚ་པོ་འདུག་གོ་ཀ་མིག་སུམ་ཅུ། ཀ་མིག་སུམ་ཅུ། ཀ་མིག་སུམ་ཅུ། ཀ་སྡེ། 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 ཀ་རྩོམ། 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 ཀ་ཕྲེང་། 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 ཏོག་ཙམ། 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 ཀ་པོད། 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 བཟང་བ། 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 ཀ་བའི་རྒྱབ་ལ་བསྡད་ན་འགྲིག་གི་རེད་བ། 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 ཀ་བའི་འཁྲིས་ལ་ལྕམ་དྲལ་དང་གདུང་མ་ཟ་གི་རེད། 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 ཀ་ཏོ་ར་དེའི་ནང་ལ་ག་རེ་འདུག་ག་ཀ་ཏོ་ར་དེའི་ནང་ལ་ག་རེ་འདུག་ག་ཀ་ཏོ་ར་དེའི་ནང་ལ་ག་རེ་འདུག་ག་ཀ་ཏོ་ར་དེ་སྟོང་པ་རེད་འདུག་ཀ་ཏོ་ར་དེ་སྟོང་པ་རེད་འདུག་ཀ་ཏོ་ར་དེ་སྟོང་པ་རེད་འདུག་སྐ་རགས་བཞག་མི་འདུག་གས། སྐ་རགས་བཞག་མི་འདུག་གས། སྐ་རགས་བཞག་མི་འདུག་གས། སྐ་རགས་ཅི་ད་འཚོང་ས་མི་འདུག་སྐ་ར་ཅི་ད་འཚོང་ས་མི་འདུག་སྐ་ར་ཅི་ད་འཚོང་ས་མི་འདུག་ཀ་བ། ཀ་བ། ཀ་བ། ཁྲི། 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 ལྕམ། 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 དྲེས་མ། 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 གདུང་མ། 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 ཀ་ཏོ་ར། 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 སྟོང་པ། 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 སྐ་རགས། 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 ཅི་ད། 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 ང་སྐྲ་འཁྲུད་ཀྱི་ཡིན་ད། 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 ཡ་ཡ། ཆུ་སྐྱོགས་དང་ལག་འདྲེན་འདི་ཁྱེར་རྒྱུགས། ཡ་ཡ། ཆུ་སྐྱོགས་དང་ལག་འདྲེན་འདི་ཁྱེར་རྒྱུགས། ཡ་ཡ། ཆུ་སྐྱོགས་དང་ལག་འདྲེན་འདི་ཁྱེར་རྒྱུགས། ཆུ་ཀ་ལ་ག་བ་ཡོད། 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 ཀ་ལ་ཁང་པའི་རྒྱབ་ལ་ཡོད་རེད། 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 འགྲོ་ས། སྐས་འཛེག་དེ་ནས་འབབ་དགོས་རེད་པས། འགྲོ་ས། སྐས་འཛེག་དེ་ནས་འབབ་དགོས་རེད་པས། འགྲོ་ས་སྐས་འཛེག་དེ་ནས་འབབ་དགོས་རེད་པས། སྐོར་ར་བརྒྱབ་ནས་འགྲོ་ནའི་འགྲིག་གི་རེད། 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 ཆུ་སྐྱོགས། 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 ལག་འདྲེན། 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 ཆུ་ཀ་ལ། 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 སྐས་འཛེག་སྐས་འཛེག་སྐས་འཛེག་བབས། བབས། བབས། སྐོར་ར་བརྒྱབ། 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 ཀ་པ་ལ་འདི་སྟོང་པ་རེད་པས། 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 མ་རེད། ནང་ཆོས་བཀང་འདུག་མ་རེད། ནང་ཆོས་བཀང་འདུག་མ་རེད། ནང་ཆོས་བཀང་འདུག་ནང་ཆོས་དཀོན་མཆོག་ལ་ཕུལ་ཡག་རེད་པས། ནང་ཆོས་དཀོན་མཆོག་ལ་ཕུལ་ཡག་རེད་པས། ནང་ཆོས་དཀོན་མཆོག་ལ་ཕུལ་ཡག་རེད་པས། རེད། བླ་མ། ཡི་དམ། ཆོས་སྐྱོང་། མགྲོན་དང་བཅས་པ་ལ་ཕུལ་ཆོག་གི་རེད། རེད། བླ་མ་ཡི་དམ་ཆོས་སྐྱོང་མགྲོན་དང་བཅས་པ་ལ་ཕུལ་ཆོག་གི་རེད། རེད། བླ་མ་ཡི་དམ་ཆོས་སྐྱོང་མགྲོན་དང་བཅས་པ་ལ་ཕུལ་ཆོག་གི་རེད། ནང་ཆོས། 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 བཀང་། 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 ཡི་དམ། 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 ཆོས་སྐྱོང་། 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 མགྲོན། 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 ཕུལ། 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 ཀ་བཤད། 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 ཀ་ཆད་རྣམ་གྲངས་མཐའ་མེད་ཀྱང་། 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 ཀ་མིག་30འི་བརྗོད་བྱར་འདུས། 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 ཀ་དག་ཆོས་ཀྱི་རང་གཤིས་རེད། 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 ཀ་ཡི་ངོ་མཚར་མ་འཛིན་ཅིག་ཀ་ཡི་ངོ་མཚར་མ་འཛིན་ཅིག་ཀ་ཡི་ངོ་མཚར་མ་འཛིན་ཅིག་བཀའ་གདམས་པ་འདི་ཚོའི་ཀུན་སྤྱོད་གཙང་ལོས་འདུག་བཀའ་གདམས་པ་འདི་ཚོའི་ཀུན་སྤྱོད་གཙང་ལོས་འདུག་བཀའ་གདམས་པ་འདི་ཚོའི་ཀུན་སྤྱོད་གཙང་ལོས་འདུག་བཀའ་གདམས་པའི་ཀུན་སྤྱོད་ལ་སྐྱེ་འཆི་ཡོད་མ་རེད། བཀའ་གདམས་པའི་ཀུན་སྤྱོད་ལ་སྐྱེ་འཆི་ཡོད་མ་རེད། བཀའ་གདམས་པའི་ཀུན་སྤྱོད་ལ་སྐྱེ་འཆི་ཡོད་མ་རེད། དེ་རིང་ཁོ་ཚོའི་དགོན་པ་ལ་བཀའ་ཆོས་ཡོད་ནོ། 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 ཁོ་ཚོ་དེ་རིང་སྐྱབས་སྡོམ་གནང་གི་ཡོད་རེད་ས། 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 སྐྱབས་སྡོམ་ཞུས་ནས་སྐྱག་རྫུན་བཤད་ཆོག་གི་མ་རེད་བ། སྐྱག་གཏམ་ཞུས་ནས་སྐྱག་རྫུན་བཤད་ཆོག་གི་མ་རེད་བ། སྐྱག་གཏམ་ཞུས་ནས་སྐྱག་རྫུན་བཤད་ཆོག་གི་མ་རེད་བ། རེད་དེ། སྐྱག་ལང་ཤོར་ན་དཀའ་ལས་འདུག་ག། རེད་དེ། སྐྱག་ལང་ཤོར་ན་དཀའ་ལས་འདུག་ག། རེད་དེ། སྐྱག་ལང་ཤོར་ན་དཀའ་ལས་འདུག་ག། བཀའ་གདམས་པ། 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 ཀུན་སྤྱོད། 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 གཙང་ལྷོད། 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 བཀའ་ཆོས། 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 སྐྱབས་སྡོམ་གནང་། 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 སྐྱབས་སྡོམ་ཞུས། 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 སྐྱག་རྫུན་བཤད། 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 སྐྱག་ལང་ཤོར། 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 བཀའ་གདམས་སྤྲུལ་པའི་གླེགས་བམ་གྱི་བཀའ་བབས་ད་ལྟ་ཡོད་ནོ། བཀའ་གདམས་སྤྲུལ་པའི་གླེགས་བམ་གྱི་བཀའ་བབས་ད་ལྟ་ཡོད་ནམ། བཀའ་གདམས་སྤྲུལ་པའི་གླེགས་བམ་གྱི་བཀའ་བབས་ད་ལྟ་ཡོད་ནམ། ཏན་ཏན་ཡོད་འགྲོ། སྐྱེས་བུ་དམ་པ་མང་པོ་ཡོད་རེད་བ། ཏན་ཏན་ཡོད་འགྲོ། སྐྱེས་བུ་དམ་པ་མང་པོ་ཡོད་རེད་བ། ཏན་ཏན་ཡོད་འགྲོ། སྐྱེས་བུ་དམ་པ་མང་པོ་ཡོད་རེད་བ། དེ་བཀའ་རྒྱ་མ་རེད་བ། ནང་དོན་གཙོ་བོ་ག་རེ་ཡོད་ནོ། དེ་བཀའ་རྒྱ་མ་རེད་བ། ནང་དོན་གཙོ་བོ་ག་རེ་ཡོད་ནོ། དེ་བཀའ་རྒྱ་མ་རེད་བ། ནང་དོན་གཙོ་བོ་ག་རེ་ཡོད་ནོ། བཀའ་གདམས་བུ་ཆོས་རེད་ས། གཙོ་བོ་སྐྱེས་བུ་གསུམ་གྱི་ལམ་རིམ་བསྟན་ཡོད་འགྲོ། བཀའ་གདམས་བུ་ཆོས་རེད་ས། གཙོ་བོ་སྐྱེས་བུ་གསུམ་གྱི་ལམ་རིམ་བསྟན་ཡོད་འགྲོ། བཀའ་གདམས་བུ་ཆོས་རེད་ས། གཙོ་བོ་སྐྱེས་བུ་གསུམ་གྱི་ལམ་རིམ་བསྟན་ཡོད་འགྲོ། བཀའ་གདམས་པའི་གྲྭ་བཤད་ག་རེ་རེད། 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 རྒྱལ་བའི་བཀའ། ཡི་གེ་ན་གཅིག་ཡན་ཆད་གདམས་ངག་ཏུ་བཞེད་ཙམ་དེ་འདྲའི་ས། རྒྱལ་བའི་བཀའ། ཡི་གེ་ན་གཅིག་ཡན་ཆད་གདམས་ངག་ཏུ་བཞེད་ཙམ་དེ་འདྲའི་ས། རྒྱལ་བའི་བཀའ་ཡི་གེ་ན་གཅིག་ཡན་ཆད་གདམས་ངག་ཏུ་བཞེད་ཙམ་དེ་འདྲའི་ས། སྤྲུལ་པའི་གླེགས་བམ། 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 བཀའ་བབས། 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 བཀའ་རྒྱ་མ། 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 སྐྱེས་བུ་དམ་པ། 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 ནང་དོན། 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 བཀའ་གདམས་བུ་ཆོས། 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 གཙོ་བོ། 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 གྲྭ་བཤད། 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 དགེ་བ། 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 ཡན་ཆད། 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 བཞེད། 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 གདམས་ངག། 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 ཕ་གིའི་རྐང་གླིང་འབུད་སའི་དགོན་པ་དེ་སུའི་རེད། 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 དེ་བཀའ་བརྒྱུད་པའི་དགོན་པ་རེད། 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 དེ་ལ་ཀླུ་ཐེབས་ལྟ་ཤེས་མཁན་ཡོད་ནམ། ཀླུ་གཏོར་ཀླུ་བསང་བཏང་དགོས་འདུག། དེ་ལ་ཀླུ་ཐེབས་ལྟ་ཤེས་མཁན་ཡོད་ནམ། ཀླུ་གཏོར་ཀླུ་བསང་བཏང་དགོས་འདུག། དེ་ལ་ཀླུ་ཐེབས་ལྟ་ཤེས་མཁན་ཡོད་ནམ། ཀླུ་གཏོར་ཀླུ་བསང་བཏང་དགོས་འདུག། དགོན་པའི་དཀོན་གཉེར་དེ་ཞེ་དྲག་མཁས་པོ་འདུག། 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 ཀླུ་གཏོར་ག་རེ་བྱས་ནས་བཏང་དགོས་རེད། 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 ང་ཚོའི་སྐུ་ངོས་རྐང་པ་སྐྲངས་བཞག། ཀླུས་གནོད་པ་རེད་ས། ང་ཚོའི་སྐུ་ངོས་རྐང་པ་སྐྲངས་བཞག། ཀླུས་གནོད་པ་རེད་ས། ང་ཚོའི་སྐུ་ངོ་རྐང་པ་སྐྲངས་བཞག། ཀླུས་གནོད་པ་རེད་ཟེར་རོ། བུད། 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 ཀླུ་ཐེབས། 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 ཀླུ་བསང་བཏང་། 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 ཀླུ་གཏོར་བཏང་། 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 སྐུ་ངོ། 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 སྐྲངས། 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 གནོད་པ། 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 ད་ལྟ་ཁོང་ཚོ་དཀྱིལ་འཁོར་སྒྲུབ་མཆོད་ཚོགས་རེད་པས། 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 བསྐང་བཤགས་ཟ་གི་འདུག་ག། བསྐང་གསོ་ཚོགས་ཡིན་ས་རེད། བསྐང་བཤགས་ཟ་གི་འདུག་ག། བསྐང་གསོ་ཚོགས་ཡིན་ས་རེད། བསྐང་བཤགས་ཟ་གི་འདུག་ག། བསྐང་གསོ་ཚོགས་ཡིན་ས་རེད། ཁོང་ཚོ་ཤངས་པ་བཀའ་བརྒྱུད་རེད་པས། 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 དྭགས་པོ་བཀའ་བརྒྱུད་རེད། རྒྱལ་བ་ཀརྨ་པའི་གདན་ས་རེད་འདུག། དྭགས་པོ་བཀའ་བརྒྱུད་རེད། རྒྱལ་བ་ཀརྨ་པའི་གདན་ས་རེད་འདུག། དྭགས་པོ་བཀའ་བརྒྱུད་རེད། རྒྱལ་བ་ཀརྨ་པའི་གདན་ས་རེད་འདུག། དཀྱིལ་འཁོར། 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 མཁས་པ། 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 སྒྲུབ་མཆོད། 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 བསྐང་བཤགས། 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 བསྐང་གསོ། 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 ཤངས་པ་བཀའ་བརྒྱུད། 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 དྭགས་པོ་བཀའ་བརྒྱུད། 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 རྒྱལ་བ་ཀརྨ་པ། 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 རྗེ་མི་ལའི་སྐྱིལ་ཀྲུང་དཀའ་སྤྱད་ཀྱི་གདམས་ངག་སྟོན་སའི་དྭགས་པོ་ལྷ་རྗེའི་བརྒྱུད་པ་རེད་བ། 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 རེད། ཀརྨ་པ་སྐུ་ཕྲེང་དང་པོ་ནས་སྐུ་ཕྲེང་རིམ་བྱོན་གྱི་ཆོས་བརྒྱུད་དེ་རེད། རེད། ཀརྨ་པ་སྐུ་ཕྲེང་དང་པོ་ནས་སྐུ་ཕྲེང་རིམ་བྱོན་གྱི་ཆོས་བརྒྱུད་དེ་རེད། རེད། ཀརྨ་པ་སྐུ་ཕྲེང་དང་པོ་ནས་སྐུ་ཕྲེང་རིམ་བྱོན་གྱི་ཆོས་བརྒྱུད་དེ་རེད། ཁྱོད་རང་གིས་ཀ་རེ་ཀོ་རེ་བཤད་ཀྱིས་ང་ཚོའི་དུས་ཚོད་འཕྲོ་བརླག་བཏང་སོང་ཀྱེ། ཁྱོད་རང་གིས་ཀ་རེ་ཀོ་རེ་བཤད་བྱས་ང་ཚོའི་དུས་ཚོད་འཕྲོ་བརླག་བཏང་སོང་ཀྱེ། ཁྱོད་རང་གིས་ཀ་རེ་ཀོ་རེ་བཤད་བྱས་ང་ཚོའི་དུས་ཚོད་འཕྲོ་བརླག་བཏང་སོང་ཀྱེ། ཀ་རེ་ཀོ་རེ་ཁྱོད་རང་ཚོས་ཡང་བཤད་ཡིན་པ་ཡང་། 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 ང་ཚོ་མ་བཤད་ཀ་མེད་རེད་འདུག་ག་ཡང་། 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 ཁ་མི་མང་ཀ་མེད་གྲོགས་ཀྱི་དྲིན་ལན་རེད་བ། ཧ་ཧ། ཁ་མི་མང་ཀ་མེད་གྲོགས་ཀྱི་དྲིན་ལན་རེད་བ། ཧ་ཧ། ཁ་མི་མང་ཀ་མེད་གྲོགས་ཀྱི་དྲིན་ལན་རེད་བ། ཧུ་ཧུ། སྐྱིལ་ཀྲུང་། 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 གདན་ས། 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 རྗེ་མི་ལ། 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 དཀའ་སྤྱད། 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 སྟོན་ས། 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 དྭགས་པོ་ལྷ་རྗེ། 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 བརྒྱུད་པ། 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 སྐུ་ཕྲེང་དང་པོ། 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 སྐུ་སྐྱེ་རིམ་བྱོན། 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 ཆོས་བརྒྱུད། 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 ཀ་རེ་ཀོ་རེ། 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 འཕྲོ་བརླག་བཏང་། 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 མ་བཤད་ཀ་མེད། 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 གཏམ་དཔེ། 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 ཁ་མི་མང་ཀ་མེད་གྲོགས་ཀྱི་དྲིན་ལན་རེད། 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 ཁྱི་མི་ཟུག་ཀ་མེད་རྐུན་མའི་ནག་པོ་རེད། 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 ཁ་མཆུ་མི་རྒྱབ་ཀ་མེད་བཙན་པོའི་དབང་ཡོད་རེད། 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 བ་མི་སྐྱེ་ཀ་མེད་རི་ཡི་འགྲམ་ལྕག་རེད་ཙ། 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 དམ་པ་གི། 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 ཀྱེ་མ་ཀྱེ་ཧུད། དྲིན་ཅན་གྱི་བླ་མ། ཀྱེ་མ་ཀྱེ་ཧུད། དྲིན་ཅན་གྱི་བླ་མ། ཀྱེ་མ་ཀྱེ་ཧུད། དྲིན་ཅན་གྱི་བླ་མ། ཉམ་ཐག་ང་ཡི་སྤྱོད་པ་ལ་གཟིགས་དང་། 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 ཚེ་གང་རང་མགོ་རང་ཉིད་ཀྱིས་བཀུར་བའི། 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 སྙིང་མེད་བདག་ལ་ཐུགས་རྗེ་ཡིས་གཟིགས་མཛོད། སྙིང་མེད་བདག་ལ་ཐུགས་རྗེ་ཡིས་གཟིགས་མཛོད། སྙིང་མེད་བདག་ལ་ཐུགས་རྗེ་ཡིས་གཟིགས་མཛོད།